ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ད་དེ་རིང་ང་ཚོ་འཆད་ཁྲིད་དེ་ཨ་ནི་ག་རེ་ཟེར་ཆོས་ཐུན་བདུན་པ་ཆགས་བསྡད་ཡོད་རེད། ཨ་ནི་ད་ཆོས་ཐུན་བདུན་པ་དེ་གཙོ་བོ་དེ་ཨ་ནི་སྒོམ་སྒྲུབ་བྱེད་པའི་གནས་སྐབས་དེ་ལ་ད། དངོས་གཞི་སྒོམ་སྒྲུབ་བྱེད་པའི་གནས་སྐབས་དེ་ལ་ད། སྒོམ་སྒྲུབ་བྱེད་པ་ལ་ད་ཁོ་ག་རེ་ཟེར་རེད། གྲོགས་བྱེད་མཁན་གྱི་དྲན་པ་འདུ་ཤེས་བཞི། འོ་དེ་ག་འདྲས་བསྟེན་དགོས་རེད་ཟེར་ཡ་ད་གཙོ་བོ་དེ་སྐོར་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དྲན་ཤེས་དང་དྲན་པ་འདུ་ཤེས་བཞི་དང་འབྲེལ་བ་ཡོད་པའི་དེ་ནི་སྐད་ཆ་ག་རེ་ཟེར་རེད། ཉུང་ཉུང་ཞིག་ཞུ་དགོས་དྲན་སོང་། ད་དེ་ག་རེ་རེད་ཟེར་ན། ད་ང་ཚོ་ཁ་སང་ནས་ཨ་ནི་ཉི་མ་ཁ་ཤས་རིང་རིང་དེ་ལ་སྒོམ་སྒྲུབ་སྐོར་ལ་ད་ག་རེ་ཟེར་སྒོམ་སྒྲུབ་དངོས་གཞིའི་སྐོར་ལ་འགྲེལ་བཤད་མང་པོ་ཅིག་བརྒྱབ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ད་སྒོམ་སྒྲུབ་བྱེད་སྟངས་དེ་ཨ་ནི་སོ་སོ་གི་དཔེ་ཉིན་རེ་བཞིན་དུ་བྱེད་དགོས་རེད་པ། ཉིན་རེ་བཞིན་དུ་དེ་ནི་མ་ཆག་པ་བྱས་ནས་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཡོད་དུས་སྐབས་ལ་ད་སྒོམ་སྒྲུབ་བྱེད་དུས་ཨ་ནི་ཅིག་ང་ཚོ་མགོ་ཀུན་སློང་དང་མཇུག་གི་ཡང་ཅིག་ག་རེ་ཟེར་རེད། མཇུག་སྡོམ་འདྲ་པོ་ཅིག་ཡོད་པ་ཡིན་ན་ཨ་ནི་དེ་ཆ་ཚང་བ་ཅིག་ཆགས་ཀྱི་རེད་པ། གཞན་མ་གཏོགས་ཨ་ནི་ཁོ་སེམས་དམིགས་པའི་ཐོག་ལ་བཞག་ནས་དཔེ་སྒོམ་སྒྲུབ་ཅིག་བྱས། དེ་མ་གཏོགས་དེའི་སྔོན་འགྲོ་དང་གཞུག་གི་འདྲ་པོ་ག་གེ་མེད་ན་ཡང་ཆ་མ་ཚང་བ་ཅིག་ཆགས་ཀྱི་ཡོད་དུས་ཙང་ནི། ཨ་ནི་སྔོན་འགྲོ་གི་ང་ཚོ་ག་རེ་ཟེར་ཀུན་སློང་དེ་དཔེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཀུན་སློང་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། ཨ་ནི་དེ་འདྲས་གསུང་གི་འདུག་ཨ། དཔེར་ན་མཉམ་མེད་ཇོ་བོ་རྗེ་ལྷ་གཅིག་དཱི་པངྐ་ར་གིས་ཨ་ནི་ཀུན་སློང་དེ་དཔེ་གང་འདྲ་ཅིག་ལ་བཞག་ཡོད་རེད་ཟེར་ན། ཤིང་སྡོང་འདྲ་པོ་ཅིག་ཡིན་ན། ཤིང་སྡོང་ཁོ་རང་གི་རྩ་བ་དེ་ཨ་ནི་དུག་ཡིན་ན། ཨ་ནི་རྩ་བ་དེ་ལ་བརྟེན་ནས་བྱུང་བཞག་འཇོག་གི་དཔེ་ཡལ་ག་དང་ལོ་མ་ཚང་མ་དཔེ་དུག་ཆགས་ཀྱི་རེད། རྩ་བ་དེ་ག་རེ་ཟེར་དགོས་རེད། དེ་ནི་སྨན་ཡིན་པ་ཡིན་ན། ཨ་ནི་རྩ་བ་དེ་ལ་བརྟེན་ནས་བྱུང་བཞག་འཇོག་གི་དཔེ་ཡལ་ག་དང་ལོ་མ་ཚང་མ་ཡང་སྨན་ཆགས་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་རྩ་བ་དེ་ཀུན་སློང་དེ་རེད་པ། ད་ང་ཚོ་ཉིན་ལྟར་རེ་བཞིན་སེམས་རྩེ་གཅིག་པའི་འཇོག་སྒོམ་ཅིག་བྱས་ནས་དགོས་ཀྱི་ཡོད་རེད། བྱེད་དུས་ཙང་ནས་ཨ་ནི་སྔོན་འགྲོ་གི་ག་རེ་ཟེར་དགོས་རེད། སྔོན་ལ་ཀུན་སློང་དེ་ཡག་པོ་ཅིག་བཅོས་ཐུབ་པ་ཡིན་ན། དེ་ནི་སོ་སོའི་གི་བྱ་བ་དེ་ཡང་ཁོ་རླབས་ཆེན་པོ་ཆགས་འགྲོ་ཡ། དཔེར་ན་ཆ་བཞག་ན་ཚོགས་བསགས་སྒྲིབ་སྦྱོང་ཡིན་ན་རླབས་ཆེན་པོ་ཆགས་འགྲོ་ཡ། དགེ་རྩ་ཡིན་ན་ཡང་རླབས་པོ་ཆེ་བསགས་ཡ། དེ་འདྲའི་ཁྱད་པར་ཡོད་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། དཔེ་ཅིག་ཞུས་པ་ཡིན་ན། དཔེར་ན་ང་ཚོ་མི་ཞིག་གིས་མ་ཎི་ཁྲི་སྐོར་གཅིག་བསགས་པ་ཡིན་ན། མི་ཞིག་ཡོད་པ་བྱས། མ་ཎི་ཁྲི་སྐོར་རེ་རེ་བསགས་པ་ཡིན་ན། ད་དཔེར་ན་ཆ་བཞག་ན་མི་དང་པོ་དེ་གིས་ཁོ་མ་ཎི་ཁྲི་སྐོར་གཅིག་བསགས་དུས་ཙང་ནས་ཁོ་རང་གི་ཀུན་སློང་དེ་དཔེ་སེམས་ཅན་མཐའ་དག་གི་ཆེད་དུ་ཡིན། སེམས་ཅན་མཐའ་དག་དཔེ་བདེ་བ་ཡོང་ཡག་གི་ཆེད་དུ། སྡུག་བསྔལ་སེལ་ཡག་གི་ཆེད་དུ། རེད་པ། ཞི་བདེ་ཡོང་ཡག་གི་ཆེད་དུ། དེ་འདྲ་ཡིན་བསམ་བསམ་བྱས་ནས་མ་ཎི་ཁྲི་སྐོར་གཅིག་བསགས་ཡོད་པ་བྱས། གང་ཟག་གཉིས་པ་དེ་གིས་ད་སེམས་ཅན་གཞན་གྱི་དོན་ལ་བསམ་བློ་བཏང་མ་ཐུབ་ན་ཡང་། གང་ཟག་རང་ཉིད་དཔེ་ཐར་པའི་གོ་འཕང་ཐོབ་ཡ། དཔེ་སྡུག་བསྔལ་ལས་གཏན་དུ་གྲོལ་ཡ། དེ་འདྲའི་གི་ཆེད་དུ་ཡིན་ཟེར་ནས་ད་མ་ཎི་ཁྲི་སྐོར་གཅིག་བསགས་ཡོད་པ་བྱས། གང་ཟག་གསུམ་པ་དེ་གིས་དེ་ནི་དཔེ་ཚེ་ཕྱི་མའི་ཆེད་དུ། ཚེ་འདི་གི་གཏམ་སྙན་གྲགས་དང་དེ་འདྲའི་གི་ཆེད་དུ་མ་ཡིན་པ། ནད་ན་ཚ་སེལ་བ་དེ་འདྲའི་ཙམ་ཆེད་དུ་མ་ཡིན་པ། ཚེ་ཕྱི་མའི་དོན་དག་ཡིན་བསམ་བསམ་འདྲ་བོ་དེ་འདྲའི་བསམ་བློ་བཏང་ནས་ཨ་ནི་མ་ཎི་ཁྲི་སྐོར་གཅིག་བསགས་ཡོད་པ་བྱས། ད་གང་ཟག་བཞི་པ་དེ་གིས་ཨ་ནི་དཔེ་ཚེ་འདི་ལ་ང་ནད་ན་ཚ་མི་ཡོང་བ་དང་། བྱ་བ་ལམ་འགྲོ་ཡོང་བ་དང་། ཚོང་ཡག་པོ་ཡོང་བ་དང་། དེ་འདྲའི་རྐྱང་པ་མ་གཏོགས་ཚེ་ཕྱི་མ་ཕན་ཆད་ཀྱི་བསམ་བློ་དེ་མེད་པ་ཡིན་ན། ཁོ་རང་ཚོ་གིས་ཕར་ལྟ་དུས་བྱ་བ་དེ་གཅིག་རེད་པ། མི་ཞིག་གིས་མ་ཎི་ཁྲི་སྐོར་རེ་རེ་བསགས་ཡོད་རེད་པ། ཡིན་ན་ཡང་དང་པོ་དེ་དཔེ་ག་རེ་ཟེར་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་ཡ། གཉིས་པ་དེ་ཐར་པའི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་ཡ། གསུམ་པ་དེ་དཔེ་སྐྱེ་བ་ཕྱི་མ་ཕན་ཆད་ཡིན་ཙང་ཆོས་རྣམ་དག་ཆགས་ཡོད་རེད་པ། ད་བཞི་པ་དེ་དངོས་གནས་དྲང་གནས་དྲང་པོ་བཤད་པ་ཡིན་ན། གཞན་གྱི་མཐུ་ལ་བརྟེན་པ་འགའ་རེ། ཡང་གཞན་གྱི་སྟོབས་ཀྱིས། ཡང་འགའ་རེ་སོ་སོ་ཀུན་སློང་མེད་པ་ཡིན་ན་ཡང་ཅིག་ཡང་དགེ་བ་ཡག་པོ་ཆགས་འགྲོ་བ་དེ་འདྲ་ནི་སྲིད་ཀྱི་རེད། ད་སྲིད་མཐའ་ཚོ་རེད་མ་གཏོགས་ཅིག་གཞན་ཁོ་ནི་ཅིག་དགེ་བ་ཆགས་དང་མ་ཆགས་ཟེར་ཡ་དེ་ཐེ་ཚོམ་རེད་དོ། དེ་འདྲ་ཡིན་དུས་དེ་གས་དེ་ཡོང་ས་ག་ནས་ཡོང་གི་རེད་ཟེར་ན། བྱ་བ་གཅིག་རེད། དེ་ཡིན་ན་ཡང་ཀུན་སློང་གི་ཐོག་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཀུན་སློང་དེ་ཡག་པོ་ཅིག་བཅོས་ཐུབ་དགོས་ཡ། སྒོམ་སྒྲུབ་བྱེད་དུས་སྔོན་ལ་དཔེ་ཀུན་སློང་དེ་ཡག་པོ་ཅིག་བཅོས་རོགས་པ། ཀུན་སློང་དེ་ཡག་པོ་ཅིག་བཅོས་ཐུབ་པ་ཡིན་ན་ཨ་ནི་དེའི་ཐོག་ནས་སོ་སོའི་སྒོམ་སྒྲུབ་བྱེད་ཡ་དེ་ཡོང་། ཁ་སང་ཁ་ཉིན་ཉི་མ་ཁ་ཤས་ཀྱི་ནང་ང་ཚོ་སྐད་ཆ་བྱུང་བ་ནང་བཞིན། སོ་སོའི་སྒོམ་སྒྲུབ་བྱེད་ཡ་དེ། དཔེ་ཚེ་འདི་ལ་དཔེ་སེམས་ཞི་བདེ་ཆགས་ཡ་དང་། རེད་བ། དཔེ་ལུས་ངག་ཞི་བདེ་ཆགས་ཡ་དང་ལུས་སེམས་ཞི་བདེ་ཆགས་ཡ་དང་། ཨ་ནི་སེམས་བརྟན་པོ་ཆགས་ཡ་དང་། དཔེ་སེམས་བག་ཕེབས་པོ་ཆགས་ཡ་དེ་འདྲའི་གི་ང་ཚོ་ཕན་ཐོགས་པ་དང་ཆབས་ཅིག་ཏུ། ཀུན་སློང་གི་ཐོག་ནས་ཡང་ང་ཚོ་ཕྱི་ནང་ལ་ཆགས་ཐུབ་ཡ། སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པའི་ཡང་ཁོ་དགེ་རྩ་ཅིག་ཆགས་ཐུབ་ཡ། དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་པ་རེད། དཔེར་ན་ཀུན་སློང་ཟེར་མཁན་དེ་དགེ་སྡིག་གང་ལ་ཡང་གལ་ཆེན་པོ་རེད། ང་རང་ཚོ་སངས་རྒྱས་ཀྱི་མདོ་ནང་ལ་དེ་འདྲ་གསུངས་ཡོད་རེད། དཔེར་ན་སངས་རྒྱས་ཀྱི་མདོ་ལྟར་དབུས་སུ་དར་བ་ང་ཚོ་འཇིག་རྟེན་གྱི་ང་ཚོ་མཐོང་ཤེས་རུ་སོང་ན་ལྟ་ན་དེ་འདྲ་འདུག་བ། དཔེར་ན་ཆ་བཞག་ན། མི་གཉིས་ཡོད་པ་བྱས་མི་གཅིག་ལ་ཁོ། མི་གཅིག་གིས་མི་གཞན་པ་དེ་ལ་གཅིག་གཞུས་ཡོད་པ་བྱས་རྒྱུག་པ་འདྲ་བོ་གཅིག་གིས་གཅིག་གཞུས། མི་གཞན་པ་དེ་གིས་གཅིག་གཞུས་ཡོད་ན། ཁོ་གཉིས་གཞུ་ཡག་གི་ཤུགས་ཆེ་ཆུང་གཅིག་པ་རེད་མི་དེ་ལ། ན་ཟུག་བཏང་སྟངས་གཅིག་པ་རེད། ག་རེ་ཟེར་དགོས་རེད། ཁོ་ལ་རྨ་འདྲ་བོ་ཞིག་བཟོས་ཡོད་ན་རྨ་བཟོ་ཡག་གི་ཆེ་ཆུང་གཅིག་པ་རེད། མི་དང་པོ་དེ་གིས་ཁོ་ལ་བཟོ་ལྟ་ཞིག་སྤྲད་དགོས་དྲན། ངས་ཁོ་ལ་བཟོ་ལྟ་སྤྲད་དགོས་ཉེས་རྡུང་ཞིག་བཏང་དགོས་དྲན་ཀུན་སློང་དེ་མ་གཏོགས་མེད་པ་བྱས། མི་གཞན་པ་དེ་ངས་ཁོ་བསད་དགོས་དྲན་ཡོད་ན། བསད་དགོས་དྲན་མཁན་དེ་ཕ་གི་བྱ་བ་གཉིས་གཅིག་པ་རེད་ད། ཆེ་ཆུང་གང་ཡང་ཡོད་མ་རེད་ད། སྡུག་བསྔལ་ཆེ་ཆུང་དང་ན་ཚ་བཏང་ལས་ཆེ་ཆུང་དང་རྨ་ཆེ་ཆུང་གཅིག་པ་རེད་དེ་ཡིན་ན་ཡང་། གཅིག་དེ་གིས་བསད་ཡོད་བསད་དགོས་ཟེར་ཡ་ཀུན་སློང་དེ་ཡོད་དུས་ནི་ཞེ་པོ་ཅིག་གི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད་བ། དཔེར་ན་ང་ཚོ་ཁྲིམས་ཁང་འདྲ་བོ་ཅིག་ནས་སླེབས་པ་ཡིན་ན་ཡང་ཁོ་ཕ་གི་ལུས་ཀྱི་ཐོག་ལ་གནོད་པ་བབས་ཡ་གཅིག་པ་ཡིན་ན་ཡང་ཁོ་བསད་དགོས་ཟེར་ཡ་གི་བསམ་བློ་དེ་ཡོད་པ་ཤེས་སོང་ན་དཔེ་ད་ཁྲིམས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡང་ང་ཚོ་ག་སོ་ཉེས་པ་ཆེ་བ་ཕོག་རེད་བ། དེ་འདྲ་ཡིན་དུས་དེ་ག་དེ་ག་ནས་ཡོང་དགོས་པ་རེད་ཟེར་ན་གཙོ་བོ་ཀུན་སློང་གི་ཐོག་ནས་ཡོང་དགོས་པ་རེད་བ། དེ་འདྲ་ཡིན་ཙང་དགེ་བའི་བྱ་བ་བསྒྲུབས་པ་ཡིན་ན་འདྲ། ད་ག་ནང་བཞིན་སྡིག་པའི་བྱ་བ་ལ་ཞུགས་པ་ཡིན་ན་འདྲ་ཀུན་སློང་དེ་ཞེ་པོ་ཅིག་གལ་ཆེན་པོ་ཡོད་དུས་ག་ལ་དེ་འདྲ་ཡིན་ཙང་སྔོན་འགྲོ་གི་ཀུན་སློང་འདྲ་བོ་དེ་ཡག་པོ་ཅིག་དགོངས་པ་བཞེས་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཀུན་སློང་དེ་འདྲའི་ཅིག་དང་འབྲེལ་བའི་ཐོག་ནས་ཀུན་སློང་དེ་འདྲའི་ཅིག་དང་འབྲེལ་བའི་ཐོག་ནས་ད་སྒོམ་སྒྲུབ་བྱེད། ད་སྒོམ་སྒྲུབ་བྱེད་སྟངས་སྐོར་དེ་ཁོར་ཡུག་དང་སོ་སོའི་ཆ་རྐྱེན་ཚང་དགོས་ཡ་དང་ལུས་ཀྱི་སྤྱོད་ལམ་དང་དམིགས་གཏད་དེ་ཚོ་ཁ་སང་ཞུས་ཚར་དེ་འདྲའི་ཐོག་ནས་སྒོམ་སྒྲུབ་བྱེད་ཚར་བ། ད་སྒོམ་སྒྲུབ་བྱེད་ཚར་དུས་ཞོགས་ཀས་ཡར་ལངས་ནས་སྒོམ་སྒྲུབ་བྱེད། སྒོམ་སྒྲུབ་བྱེད་ཚར་དུས་ཙང་ནས་སོ་སོའི་གི་སྐར་མ་2-3་ག་འདྲའི་ཅིག་བྱེད་ཀྱི་ཡོད་ན་ཡང་། འགོ་དང་པོ་ཚུགས་དུས་རིང་པོ་མེད་ན་ཡག་ག་ཡོད་རེད། སྐར་མ་5་དེ་འདྲའི་ག་འདྲའི་བྱེད་ཀྱི་ཡོད་ན་ཡང་བྱས་ཚར་བའི་གཞུག་གུ་དེ་ལ་དཔེ་ཐོག་ཏུ་ཀ་བཞག་བཞག་ཡ་མ་ཡིན་པ། འདི་བྱས་ཚར་བའི་རྗེས་ལ་ཨ་ནི། ག་ས་སྒོམ་སྒྲུབ་ཀྱི་དམིགས་གཏད་ཡག་པོ་ཅིག་བྱས་ཚར་བའི་རྗེས་ལ། ཨ་ནི་དེའི་གཞུག་གུ་དེ་ལ་སོ་སོ་གི་ཞོགས་ཀས་ཕྱག་འདྲ་བོ་འཚལ་གྱི་ཡོད་ན། དམིགས་གཏད་དེ་ལ་དམིགས་ནས་ཕྱག་འཚལ། ཕྱག་གསུམ་འཚལ་གྱི་ཡོད་ན་འདྲ་བདུན་འཚལ་གྱི་ཡོད་ན་འདྲ། དཔེ་ཡོང་དཔེ་སོ་སོའི་དུས་ཚོད་ལ་དཔག་པའི་ཕྱག་འཚལ་ཆོག་གི་རེད་བ། དེ་འདྲ་བྱས། ཕྱག་འཚལ་ཚར་བའི་རྗེས་ལ། ཨ་ནི། མཆོད་པ་འབུལ་ཡ་ཡོན་ཆབ་འདྲ་བོ་དེ་འདྲ་ག་ནས་འབུལ་གྱི་ཡོད་ན་དེའི་གཞུག་གུ་དེ་ལ་འབུལ། ཡོན་ཆབ་འདྲ་བོ་དེ་ཚོ་ཕར་འབུལ་ཚར་བའི་རྗེས་ལ་ཨ་ནི། བྱུང་ན། ཨ་ནི་དཔེ་གཟབ་གཟབ་བྱས་ནས་ད་གིན་གཞི་ཁྱད་པར་ཅན་དེ་སྒོམ་ཡོད་དུས་ཙམ་ནས་དེ་སྒོམ་སྒྲུབ་བྱ་ས་གི་དམིགས་གཏད་ཀྱི་ཡུལ་ཡོད་དུས་སྐབས་ལ་ད་དེ་ལ་དམིགས་ནས་སོ་སོའི་གི་སྡིག་སྤོང་དགེ་སྒྲུབ། དཔེར་ན་ཆ་བཞག་ན་ང་ཚོ་བྱུང་ན་རེད་ད། སོ་སོའི་མི་ཚེ་འདི་ལ་བྱ་བ་སྡུག་ཅག་ག་འདྲ་བྱས། སྡིག་པའི་བྱ་བ་ག་འདྲ་བརྩམས་ཡོད་དེ་ག་དེ་ཡར་བསམ་བློ་བཏང་། ཨ་ནི་བསམ་བློ་བཏང་ནས་དཔེ། ཚེ་འདི་ལ་སྡིག་པའི་བྱ་བ་དེ་འདྲ་ཞིག་བསྒྲུབས་ཡོད་ན་སྐྱེ་བ་ཐོག་མ་མེད་པ་ནས་དེ་དང་དེ་འདྲ་བ་ཅིག་བསྒྲུབས་ཡོད་ཟེར། ཚེ་འདི་ལ་སྡིག་པའི་བྱ་བ་བྱས་བཞག་རྒྱུ་དེ་དཔེ་ལ་བཞག་ནས། ད་སྐྱེ་བ་སྔ་མ་ཡན་ཆད་ལ་སྡིག་པའི་བྱ་བ་ག་རེ་བསྒྲུབས་ཡོད་ན་དེ་ང་ཚོ་མཐོང་ཐུབ་ཀྱི་མ་རེད་བ། ཡིན་ན་ཡང་ཚེ་འདི་ལ་སྡིག་པའི་བྱ་བ་གང་བསྒྲུབས་ཡོད་པ་དེ་དཔེ་ལ་བཞག་ནས་དེའི་ཡན་ཆད་ཀྱི་ཚེ་རབས་སྔ་མ་ནས་སུ་སྡིག་པའི་བྱ་བ་དེ་དང་དེ་ལྟ་བུ་ཞིག་བསྒྲུབས་ཡོད། བསྒྲུབས་ཏན་ཏན་བསྒྲུབས་ཡོད་རེད། བརྒྱ་ཆ་100་མི་སྒྲུབ་པའི་རྒྱུ་མཚན་ཅིག་གོ་ཞིག་ཡོད་མ་རེད། ད་དུང་སྐབས་མང་པོ་ལ་དེ་ལས་སྡུག་པ་བསྒྲུབས་ཡོད་སྲིད་ཀྱི་རེད་བ། དེ་འདྲའི་བསམ་བློ་བཏང་ནས་དེ་དག་ལ་དམིགས་ནས་དུག་ཁུར་དུ་བྱུང་བ་ལྟ་བུའི་འགྱོད་སེམས་སྐྱེ། ད་དེ་འདྲས་བྱས་མ་ཐུབ་པ་ཡིན་ན་ཡང་སོ་སོའི་གི་ཁ་སང་གི་བསམ་བློ་བཏང་། ཞོགས་ཀས་ཡར་ལངས་ཏེ་ངས་ཁ་སང་ག་རེ་བྱས་ཡོད། སྡུག་ཅག་ལས་ཀ་སྡུག་ཅག་ག་རེ་བྱས་ཡོད། སྡིག་པ་ག་རེ་བྱས་ཡོད། མི་ལ་མགོ་སྐོར་ག་འདྲ་བཏང་ཡོད། སྐྱག་རྫུན་ག་འདྲ་བཤད་ཡོད། དེ་ཚོ་བསམ་བློ་བཏང་ནས་ཨ་ནི་དཔེ་དེ་དག་ལ་དམིགས་པའི་དུག་ཁུར་དུ་བྱུང་བ་ལྟ་བུའི་འགྱོད་སེམས། དུག་ཁུར་དུ་བྱུང་བ་ལྟ་བུའི་འགྱོད་སེམས་ཟེར་ཡོང་དུས་ག་ལ། མི་གཅིག་གིས་ཧ་མ་གོ་ནས་དུག་ཅིག་ཟ་བཞག་པ་ཡིན་ན་གྲོད་ཁོག་ནང་སླེབས་ཚར་དུས་ག་ལ་ཁོ་རང་དུག་ཡིན་པ་ཤེས་སོང་ན་ག་ཚོད་འགྱོད་པ་སྐྱེ་རེད། ངས་ད་གིན་དེ་ག་རེ་ཟེར་དགོས་རེད། དེ་ཁ་ལག་དེ་མ་ཟོས་ན་ཏག་ཏག་ཡིན་ཟེར་ཡ་གི་འགྱོད་པ་སྐྱེ་གི་རེད་བ། དེ་འདྲའི་གི་འགྱོད་སེམས་དྲག་པོ་ཞིག་སྐྱེ། དེ་ནས་དཔེ་འགྱོད་སེམས་སྐྱེས་ཚར་བའི་རྗེས་ལ་ཨ་ནི་དཔེ་ཁ་སང་གི་སྡིག་པ་དེ་དག་པའི་ཆེད་དུ་སོ་སོའི་གི་ཡིག་བརྒྱ་འདོན་གི་ཡོད་ན་འདྲ། ཡང་མིན་ན་ཅིག་ཞལ་འདོན་ག་རེ་སྐྱོར་གི་ཡོད་ན་འདྲ། ཡང་མིན་ན་ཅིག་བྱུང་ན་དཔེ་ག་རེ་ཟེར་ང་ཚོ་ཅིག་སྟོང་ཉིད་ཀྱི་ལྟ་བ་དང་། དེ་འདྲའི་འདོན་གི་ཡོད་ན་འདྲ། མ་ཎི་འདོན་གི་ཡོད་ན་འདྲ། སྒྲོལ་མ་འདོན་གི་ཡོད་ན་འདྲ། སོ་སོའི་ནུས་པ་ལ་དཔག་པའི་དེ་འདྲའི་བྱས། དེ་གས་དེ་ད་ཁ་སང་སྡིག་པ་དེ་དག་པའི་ཆེད་དུ་རེད་ད། དེ་ནས་དེ་བྱས་ཚར་བའི་རྗེས་ལ་དུས་ཚོད་རིང་ཐུང་གང་ཡང་ཡོད་མ་རེད། ཨ་ནི་དཔེ་ཕྱིན་ཆད་དེ་ལྟ་བུ་ཅིག་མི་བྱེད་སྙམ་པའི་སྡོམ་སེམས་དེ་ཡག་དེ། ད་ངས་དེ་རིང་གི་ཉི་མ་དེ་དེ་རིང་འགོ་ཚུགས་དགོས་ར། འགོ་ཚུགས་དུས་ཙམ་ད་ངས་དེ་རིང་ཉི་མ་དེ་ལ་དཔེ་མི་བཟང་པོ་ཅིག་བྱེད་དགོས་ཟེར་བ། ཨ་ནི་སྡིག་པའི་བྱ་བ་མི་སྒྲུབ་མཁན་ཅིག་བྱེད་དགོས། ཨ་ནི་ད་ག་ནང་བཞིན་བྱས་ནས་བྱ་བ་ཡག་པོ་ཅིག་བྱེད་དགོས། རེད་བ། ཨ་ནི་ཅིག་མི་ལ་ཕན་ཐོགས་པའི་བྱ་བ་བྱེད་དགོས། གནོད་པ་བྱེད་པའི་བྱ་བ་བྱེད་ཀྱི་མིན་ཟེར་ཡ་དེ་འདྲའི་གི་ཁོ་ཉི་མ་གཅིག་གི་མགོ་དེ་ཞོགས་ཀས་བཙུགས་ཡོད་དུས་སྐབས་ལ་དེ་འདྲའི་གི་ཀུན་སློང་བྱས་ནས་ཕྱིན་ཆད་དེ་འདྲའི་ཅིག་མི་བྱེད་སྙམ་པའི་སྡོམ་སེམས་ཅིག་བསྟེན་ཐུབ་པ་ཡིན་ན། ད་ཉི་མ་རེ་རེ་བཞིན་དུ་དེའི་གོམས་གཤིས་འདྲ་བོ་དེ་ཅིག་འཇགས་ཐུབ་པ་ཡིན་ན་ཨ་ནི་གཙང་མ་འདྲ་བོ་ཆགས་ནས་འགྲོ་ཡ་ཅིག་ཡོད་རེད་བ། ད་དེ་ལ་ང་ཚོ་ནང་པའི་གི་ཆོས་ཀྱི་ནང་ནས་བཤད་པ་ཡིན་ན་གཉེན་པོ་སྟོབས་བཞི་ཟེར་ཡ་དེ་རེད། དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ཉི་མ་རེ་རེ་བཞིན་དུ་བྱེད་ཐུབ་པ་ཡིན་ན་ཨ་ནི་སྒོམ་སྒྲུབ་བྱེད་ཡ་དེ་ཡང་ཁོ་སྦྱོར་དངོས་རྗེས་གསུམ་ཚང་བ་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན་རེད་བ། ཨ་ནི་དེའི་ཐོག་ནས་དཔེ་མ་སྲིད་ཀྱི་ཡག་པོ་ཡོང་གི་རེད་ཟེར་ནས་ད་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ཞུ་ཡ་གཞན་པ་གཅིག་དེ་ད་རེས་འདིའི་ཁ་ཐུག་དེ་ལ་དངོས་གཞི་སྒོམ་སྒྲུབ་བྱེད་པའི་གནད་འགག་དེ་ལ་ཁ་སང་ང་ཚོ་ཆོས་ཐུན་ག་རེ་ཟེར་དྲུག་པའི་ནང་ལ་སྒོམ་སྒྲུབ་བྱེད་པའི་འགལ་རྐྱེན་གྱི་བཞད་གད་སྐོར་དེ་སྐད་ཆ་བཤད་རེད་བ། ད་བཞད་གད་དེ་ཕར་མི་ཡོང་བ་ལ་ཐབས་ཤེས་ག་རེ་ཟེར་རེད། རྣམ་པ་སྣ་ཚོགས་ཡོད་པའི་ནང་ནས་ད་དངོས་གཞི་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་མཐུན་རྐྱེན་དྲན་ཤེས་གཉིས་དེ་ཆགས་བསྡད་ཡོད་རེད་བ། ད་མཐུན་རྐྱེན་དྲན་ཤེས་གཉིས་དེ་ཆགས་དུས་སྐབས་ལ་ད་དྲན་པ་ཟེར་ཡ་དེ་ག་རེ་ཆགས་བསྡད་ཡོད་རེད། ཤེས་བཞིན་ཟེར་ཡ་དེ་ག་རེ་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་བརྩོན་འགྲུས་ཅིག་ཡང་ཡོང་དགོས་རེད། དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་དུས་སྐབས་ལ་དཔེར་ན་ད་དྲན་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། དྲན་པ་ཟེར་ཡ་དེ་ཨ་ནི་སེམས་ཀྱི་དམིགས་གཏད་མི་བརྗེད་པ་བྱས་ནས་དམིགས་གཏད་མར་རྒྱུན་མཐུད་ནས་འགྲོ་ཐུབ་མཁན་དེ་ལ་དྲན་པ་ཟེར་དགོས་རེད། ནམ་རྒྱུན་ང་ཚོ་པའི་ཉིན་རེ་གི་འཚོ་བའི་ནང་བསམ་བློ་བཏང་ན་ཡང་དྲན་པ་ཅིག་ཡོད་ཡོད་རེད་བ། དཔེར་ན་ཆ་བཞག་ན་ཁ་སང་གི་ལས་ཀ་ག་རེ་བྱས་ནས་མི་བརྗེད་པ་བྱས་ནས་དེ་རིང་དྲན་ཐུབ་ཡ་ཞིག་འདུག་བ། དེ་ཡང་དྲན་པ་ཅིག་རེད་ཀྱི་རེད། ཡིན་ན་ཡང་དེའི་དྲན་པ་དེ་ཁ་སང་གི་ལས་ཀ་དང་བྱ་བ་ག་རེ་བྱས་ཡོད་ན་ཡང་སློབ་སྦྱོང་ག་རེ་བྱས་ཡོད་ན་ཡང་དེ་རིང་མི་བརྗེད་པ་དེ་ཚོ་རེད་མ་གཏོགས་དེའི་བར་མཚམས་ལ་ལ་འཕྲོ་དེ་ཆད་དེ་ཡོད་རེད་བ། ད་ད་རེས་ང་ཚོ་ཞི་གནས་ཀྱི་དམིགས་གཏད་བཞག་འོང་དུས་སྐབས་ལ་འདིའི་དྲན་པ་དེ་དེ་ཙམ་མ་རེད། ད་གིན་དེ་ཙམ་མ་རེད། འདིའི་དྲན་པ་དེ་ག་རེ་དགོས་རེད་ཟེར་ན། དམིགས་གཏད་མ་དཔེར་ན་ཆ་བཞག་ན། དཔེར་ན་དམིགས་གཏད་སྐད་ཅིག་སྔ་མའི་གི་སེམས་ཀྱི་ཏིང་ངེ་འཛིན་གྱི་དམིགས་གཏད་དེ་ལ་གནས་ཤ་སྨིན་འོང་དུས་སྐབས་ལ་དམིགས་གཏད་སྐད་ཅིག་སྔ་མ་དེ་སེམས་ཕྱི་མ་ལ་མར་མཐུད་ཐུབ་མཁན་དེ་དེ་བར་མཚམས་ལ་ཆད་མ་བཅུག་ཡ་བྱས་ནས་ཨ་ནི་དམིགས་གཏད་དེ། སྐད་ཅིག་སྔ་མའི་དམིགས་གཏད་དེ་སྐད་ཅིག་གཉིས་པ་ལ་སྤྲད། གཉིས་པ་དེ་གསུམ་པ་ལ་སྤྲད་ནས་སེམས་ཀྱི་དམིགས་གཏད་འཕྲོ་མ་ཆད་པ་བྱས་ནས། འཕྲོ་མ་ཆད་པ་བྱས་ནས་ཨ་ནི་ཕར་མི་རྒྱུན་མཐུད་ནས་ཡོང་ཐུབ་པ་ཞིག་འདུག་བ། དེ་འདྲའི་བྱེད་མཁན་གྱི་ལས་ཀ་བྱེད་མཁན་དེ་ལ་དྲན་པ་ཟེར་དགོས་རེད། དྲན་པ་ཟེར་ཡ་དེ་ཁོ་རང་གི་སྔ་མའི་དམིགས་གཏད་དེ་ཕྱི་མ་ལ་རྩིས་སྤྲད། དེ་བར་མཚམས་ལ་བློ་གཞན་འཕྲོ་ཆད་མ་བཅུག་ཡ་བྱས་ནས་དུས་ཕྱིར་མ་རྒྱུན་ཆགས་སུ་མ་དམིགས་གཏད་དེ་ཕར་བློ་སྐད་ཅིག་སྔ་མ་ནས་དེའི་གཉིས་པ། གཉིས་པ་ནས་གསུམ་པ། གསུམ་པ་ནས་བཞི་པ། བཞི་པ་ནས་ལྔ་པ། ལྔ་པ་ནས་དྲུག་པ། དུས་ཕྱིར་མ་རིམ་པ་བྱས་ནས་ཨ་ནི་སེམས་ཀྱི་དམིགས་གཏད་དེ་འཕྲོ་མ་ཆད་པ་བྱས་ནས་དམིགས་གཏད་སྔ་མ་དེ་སེམས་ཕྱི་མ་ལ་མར་དུས་ཕྱིར་ནས་རྩིས་སྤྲད་ནས་རེད་བ། དུས་ཕྱིར་ནས་སྔ་མ་ཕྱི་མ་ཕྱི་མའི་གི་ག་རེ་ཟེར་རེད། དམིགས་པ་དེ་སྔ་མ་སྔ་མ་ལ་དམིགས་པའི་སྒོ་ནས་མར་མཐུད་ཐུབ་ཡ་དེ་འདྲའི་བྱེད་མཁན་གྱི་བློ་དེ་ལ་དྲན་པ་ཟེར་གྱི་ཡོད་རེད། དྲན་པ་ཟེར་ཡ་དེ་རེད། ད་དྲན་པ་དེ་གི་གཙོ་བོ་དེ་ག་རེ་གི་དེ་བྱེད་ཐུབ་ཀྱི་རེད་ཟེར་ན་གཙོ་བོ་དེ་རྒོད་པའི་གཉེན་པོ་འགྲོ་གི་འདུག་བ། ཁ་ཐུག་འགྲོ་གི་འདུག་བ། ག་རེ་ཟེར་ན་རྒོད་པ་ཟེར་མཁན་དེ་གི་དམིགས་པ་སྔ་མ་ནས་ཕྱི་མ་ལ་མར་མཐུད་མི་ཐུབ་པ་བྱས་ནས་བར་མཚམས་ནས་བཅད་བཞག་མཁན་དེ་རེད་བ། འཕྲོ་བཅད་བཞག་མཁན་དེ་རྒོད་པ་ཡིན་དུས་སྐབས་ལ། དྲན་པ་དེ་ཤུགས་ཆེ་རུ་བཏང་བ་ཡིན་ན་དེ་ག་རེ་ཆགས་ཐུབ་ཀྱི་རེད་ཟེར་ན། དམིགས་པ་མར་མཐུད་ཐུབ་པ་དེ་ཡོང་གི་རེད། དམིགས་པ་རྒྱུན་རིང་པོ་དམིགས་པ་མཐུད་ཐུབ་པ་དེ། དཔེར་ན་སེམས་སྐད་ཅིག་ཅི་འདྲ་བ་ཅིག་ཡིན་ན། དང་པོའི་དམིགས་པ་དེ་གཉིས་པ་ལ་མར་རྩིས་སྤྲད་ནས་མར་མཐུད་ཐུབ་ཡ། གཉིས་པ་དེ་གསུམ་པ་ལ་མར་འཕྲོ་མ་ཆད་པ་དེ་བར་མཚམས་ལ་བློ་གཞན་གྱིས་ཆད་མ་ཆད་པ་བྱས་ནས་མར་མཐུད་ཐུབ་ཡ་ཅིག་ཡོད་རེད་བ། མཐུད་ཐུབ་ཡ་དེ་དྲན་པས་བྱེད་ཀྱི་ཡོད་དུས་སྐབས་ལ་ཐད་ཀར་ཁོ་རང་ག་རེ་བྱེད་ཀྱི་འདུག་རྒོད་པའི་གཉེན་པོ་འགྲོ་གི་འདུག་བ། ད་དྲན་པ་དེ་དཔེ་ཏོག་ད་ཁོ་རང་གཙོ་བོ་དེ་རྒོད་པའི་གཉེན་པོ་ཆགས་བསྡད་ཡོད་རེད་བ། རྒོད་པ་དང་རྣམ་གཡེང་གི་གཉེན་པོ་ཆགས་བསྡད་ཡོད་རེད་བ། ད་དྲན་པ་དེ་དཔེ་ཏོག་ཆེན་པོ་ཆགས་སོང་བ་ཡིན་ན། ཨ་ནི་བྱིང་བའི་གཉེན་པོ་ཡང་འགྲོ་གི་རེད། སེམས་དམིགས་གཏད་ཀྱི་ཐོག་ལ་དཔེ་བརྟན་པོ་དཔེ་དྲན་པ་བརྟན་པོ་ཅིག་འཛིན་ཐུབ་པ་ཡིན་ན་དེ་གི་ཐོག་ནས་དམིགས་གཏད་དཔེ་ལྷོད་འགྲོ་ཡ་དང་དམིགས་གཏད་མི་གསལ་བ་ཆགས་དེ་དེ་ལ་ཡང་དྲན་པའི་གི་ཐོག་ནས་དེ་ནི་དཔེ་གཉེན་པོ་བྱེད་ཡ་དང་དེ་འདྲས་ཡོང་གི་ཡོད་རེད། ད་དེ་ལྟ་བུ་དེ་ལ་དེ་ནི་དྲན་པ་ཟེར་གྱི་ཡོད་རེད། དྲན་པ་ཟེར་གྱི་ཡོད་རེད། ད་ཤེས་བཞིན་ཟེར་ཡ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཤེས་བཞིན་ཟེར་ཡ་དེ་སྒོམ་རྒྱག་དུས་ཙམ་ནས་བྱིང་རྒོད་འབྱུང་མི་འབྱུང་བྱ་ར་བྱེད་མཁན་དེ་རེད། རེད་བ། བྱིང་བ་དང་རྒོད་པ་སེམས་ཏིང་ངེ་འཛིན་ལ་སེམས་རྩེ་གཅིག་ཏུ་དམིགས་པའི་འཇུག་སྒོ་བྱེད་དུས་ཙམ་ནས། རེད་བ། བྱིང་བ་དང་རྒོད་པ་ཟེར་ཡ་དེ་ཡོང་གི་འདུག་གས་ཡོང་གི་མི་འདུག་གས་ལྟ་མཁན་ཡོད་པས་ག་སོ། ང་ཚོ་སོ་པ་སོ་འདྲ་ཅིག་ཡོད་རེད་བ། ད་འདི་འདི་བྱེད་མཁན་ཅིག་ཡོད་རེད་བ། བརྟག་དཔྱད་བཏང་མཁན་ཅིག་ཡོད་རེད་བ། མི་མཐུན་ཕྱོགས་ཡོང་གི་འདུག་ཡོང་གི་མི་འདུག་གས་ཟེར་བརྟག་དཔྱད་བཏང་མཁན་ཅིག་ཡོད་རེད་བ། འདི་ཤེས་བཞིན་ཟེར་དགོས་རེད། ད་བརྟག་དཔྱད་བཏང་དེ་ག་འདྲས་བརྟག་དཔྱད་བཏང་དགོས་རེད་ཟེར་དུས་ཙམ་ནས་འདི་ཡང་ཤེས་དགོས་ཡ་གནད་འགག་ཆེན་པོ་ཆགས་ཡོད་རེད། དཔེར་ན་ང་ཚོ་སངས་རྒྱས་ཀྱི་སྐུ་གསུང་འདྲ་བོ་ཅིག་ལ་དམིགས་ནས་སེམས་རྩེ་གཅིག་པའི་འཇུག་སྒོ་བྱེད་དུས། སེམས་དེ་དམིགས་པ་འཇུག་སྒོ་གི་དམིགས་པ་སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་པའི་དམིགས་གཏད་ཀྱི་ཐོག་ལ་གཏད་བསྡད་ཡོད་རེད་བ། དེའི་གནས་སྐབས་དེ་ལ་བརྟག་དཔྱད་བཏང་དེ་ཡོང་གི་མ་རེད་བ། བརྟག་དཔྱད་བཏང་པ་ཡིན་ན་སེམས་རྩེ་གཉིས་ཆགས་སོང་བ། བློ་གཅིག་གིས་ཕ་གིའི་སངས་རྒྱས་སྐུ་གཟུགས་ལ་དམིགས་ནས་དམིགས་གཏད་བཞག་ཡོང་ཡོང་རྒྱུ། བྱིང་བ་དང་རྒོད་པ་འབྱུང་གི་འདུག་ཡ་འབྱུང་གི་མི་འདུག་ག་འདྲས་བརྟག་དཔྱད་བཏང་དགོས་རེད། བཏང་ཐུབ་ཡ་ཁོ་རང་ཡོད་མ་རེད་བ། དེ་འདྲས་བྱས་སོང་ན་དམིགས་པ་ལ་གཡེང་འགྲོ་གི་རེད་བ། དཔེར་ན་ང་ཚོ་སངས་རྒྱས་ཀྱི་སྐུ་གསུང་འདྲ་བོ་གཅིག་ལ་དམིགས་ནས་འཇུག་སྒོ་བྱེད་ཀྱི་ཡོད་དུས་ཙ་ནས། ཨ་ནི་གཞན་དབང་དུ་སྐྱེས་པ་འཇུག་གི་འདུག་ཡ་འཇུག་གི་མི་འདུག་ཡ་ཟེར་ནས་བློ་གཉིས་པ་གཅིག་མཉམ་དུ་སྐྱེ་ཐུབ་ཀྱི་མི་འདུག་ཨ། དེ་བསམ་བློ་བཏང་ན་དམིགས་གཏད་གཡོ་འགྲོ་གི་ར། སེམས་པ་དེ་མགོ་ལ་ཕར་འཕྲོ་འགྲོ་གི་ར། དེ་འདྲ་ཡིན་དུས་སྐབས་ལ་ཤེས་བྱེད་དེ་གི་བྱ་ར་དེ། ང་ཚོ་འཇུག་སྒོ་བྱེད་བཞིན་པའི་གནས་སྐབས་དེ་ལ་མི་མཐུན་ཕྱོགས་འཇུག་གི་འདུག་ཡ་འཇུག་གི་མི་འདུག་ཡ་ཟེར་ནས་བསམ་བློ་བཏང་ཆོག་དེ་གསུང་དགོས་ཡོད་མ་རེད། ད་གང་འདྲའི་བསམ་བློ་བཏང་དགོས་རེད་ཟེར་དུས་སྐབས་ལ་འཇུག་སྒོ་མ་བྱས་པའི་སྔ་རོལ་དེ་ལ་ང་ཚོ་ཤེས་བྱེད་ཀྱི་སྟོབས་སྐྱེ་དགོས་རེད། འཇུག་སྒོ་མ་བྱས་པའི་གནས་སྐབས་དེ་ལ་ག་རེ་ཡོད་རེད་ཟེར་ན། ད་ངས་སྒོམ་ད་ངས་དུས་ཚོད་འདི་འདྲ་ཅིག་ལ་དཔེར་ན་ཆ་བཞག་ན་སྐར་མ་1་སྒོམ་རྒྱག་གི་ཡིན། སྐར་མ་5་སྒོམ་རྒྱག་གི་ཡིན། རྩེ་གཅིག་པའི་འཇུག་སྒོ་བྱེད་ཀྱི་ཡིན། ད་དེ་དུས་གཞན་དབང་དུ་འགེབས་པ་ཟེར་ཡ་དེ་གི་རྐྱེན་གྱིས་མ་གོས་པ་ཅིག་བཟོ་དགོས། གལ་སྲིད་དེ་ཡོ་སྤྲོད་བྱས་པ་ཡིན་ན་ད་ངས་ཤེས་ཐུབ་པ་ཅིག་བྱེད་དགོས་ཨ་སོ་སོ་འདྲ་བ་ཅིག་སྔོན་འགྲོ་གི་ཀུན་སློང་དེ་བཅོས་ནས། ཨ་ནི་དངོས་གཞི་སྒོ་དེ་སེམས་པ་ཡོངས་རྫོགས་གཏད་ས་དེ་འཇུག་སྒོ་གི་དམིགས་པའི་ཐོག་ལ་གཏད་བཞག་དེ་སྔོན་མའི་ཀུན་སློང་གི་ཐོག་ནས། དེ་འདྲའི་ཀུན་སློང་ཅིག་ཅི་ཡོད་ན་ཟེར་གྱི་ད། དེ་འདྲའི་ཀུན་སློང་ཅིག་ཅི་ཡོད་ན་བསམ་བློ་དེ་འདྲ་ཅིག་གི་བཞག་ཡོད་ན། ཨ་ནི་གཞན་དབང་དུ་འགེབས་པ་སླེབས་སོང་ཏག་ཏག་དེ་གི་ཟིན་ཐུབ་ཀྱི་རེད། དེ་ཟིན་ཐུབ་ཀྱི་རེད། དེ་དཔེ་གསལ་བོ་རེད། ཟིན་ཐུབ་ཀྱི་རེད་མ་གཏོགས། དེའི་གནས་སྐབས་དེ་ལ་ཁོ་ག་རེ་ཟེར་དགོས་རེད། བློ་གཉིས་ཀྱི་གཅིག་དེ། ཨ་ནི་འཇུག་སྒོ་གི་དམིགས་པའི་ཐོག་ལ་བཞག་ནས་གཞན་པ་གཅིག་གི་བྱ་ར་བྱེད་ཡ་དེ་འདྲ་ཡོང་གི་མ་རེད། ཨོ་དེ་རེད། དེ་ཡིན་དུས་སྐབས་ལ་ཤེས་བྱེད་ཟེར་ཡ་དེ་ག་རེ་ཟེར་དགོས། གཞན་དབང་དུ་འགེབས་པ་འཇུག་མི་འཇུག་བྱ་ར་བྱེད་མཁན་དེ་འདྲ་གཅིག་ལ་ག་རེ་ཟེར་དགོས་རེད། ཨ་ནི་ཤེས་བྱེད་ཟེར་གྱི་ཡོད་རེད། འོ་དེ་ཆགས་བསྡད་ཡོད་རེད། འོ་དེ་དྲན་པ་དང་ཤེས་བྱེད་གཉིས་པོ་དེ། དེ་འདྲ་ཡིན་ཙང་ད་དྲན་པ་དང་ཤེས་བྱེད་ཟེར་ཡ་དེ། ཁོ་ཐ་ཤལ་གཞན་གྱི་ཐོག་ནས་གལ་ཆེ་ཤུགས་ཆེར་བཏང་ཡོད་མ་རེད། ཁོ་རང་གོམས་ཡ་རེད། དཔེར་ན་ང་ཚོ་དྲན་པ་ལྟ་བུ་ཅིག་ཡིན་ན། དྲན་པ་བརྟན་པོ་བཟོ་ཡ་དེ་ག་རེ་བཟོ་ཐུབ་ཀྱི་རེད། དྲན་པ་སྟོབས་དེ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། སེམས་དམིགས་པའི་ཐོག་ལ་བརྟན་པོ་བཞག་གི་འཇུག་སྒོ་ཁོ་རང་གིས། འཇུག་སྒོ་ཁོ་རང་རང་གིས་དྲན་པ་དེ་གཏེར་བཏང་ཐུབ་ཀྱི་རེད། དེ་གནད་འགག་ཅིག་རེད། དེ་ནས་ད། དྲན་པ་ཡག་པོ་ཡོང་ཡག་གི་ཆེད་དུ་སྦྱོང་བརྡར་འདྲ་བོ་གཅིག་ག་རེ་སྤྲད་ཡོད་རེད་ཟེར་ན། སེམས་དམིགས་པའི་ཐོག་ལ་ཕ་གི་བཞག་པའི་འཇུག་སྒོ་བྱེད་དུས་སྐབས་ལ། ཨ་ནི་སེམས་དམིགས་པ་ལས་ཕྱི་རོལ་དུ་འཕྲོ་སོང་ན། ཡང་བསྐྱར་དྲན་པའི་ཚུལ་འཛིན། དམིགས་གཏད་ཚུལ་འཛིན། ཡང་བསྐྱར་འཕྲོ་སོང་ན། ཡང་བསྐྱར་དྲན་པའི་དམིགས་གཏད་ཚུལ་འཛིན། ཡང་བསྐྱར་འཕྲོ་སོང་ན། ཡང་བསྐྱར་དྲན་པའི་དམིགས་གཏད་ཚུལ་འཛིན། དེ་གོམས་པ་དེ་བྱེད་དགོས་རེད། དེ་བྱས་པ་ཡིན་ན་ཨ་ནི་དྲན་པ་ཡག་རུ་འགྲོ་གི་རེད། ཐ་ཤལ་གཅིག་དེ་རེད། ཐ་ཤལ་གཞན་པ་གཅིག་དེ་ག་རེ་ཟེར་ན། ཐ་ཤལ་གཞན་པ་གཅིག་དེ་ག་རེ་ཟེར་ན། སེམས་དམིགས་པའི་ཐོག་ལ་བརྟན་པོ་གནས་ཡག་གི་འཇུག་སྒོ་ཁོ་རང་རང་གི་དྲན་པ་བརྟན་པོ་གཅིག་བཟོ་གི་རེད། གཅིག་དེ། དམིགས་པ་ལས་ཕྱི་རོལ་དུ་འཕྲོ་སོང་ན་ཚུར་ཡང་བསྐྱར། དྲན་པའི་དམིགས་གཏད་ཀྱི་ཐོག་ལ་ཚུར་བཞག་ཡང་བསྐྱར་ཕྱི་རོལ་དུ་འཕྲོ་སོང་ན་དྲན་པའི་དམིགས་གཏད་ཀྱི་ཐོག་ལ་ཚུར་བཞག་དེ་གོམས་དགོས་རེད། ཐབས་དེ་གཉིས་ལ་བརྟེན་ནས་དྲན་པ་དེ་ཡར་བཏང་དགོས་རེད། དེ་མ་གཏོགས་དྲན་པ་ཡར་གཏོང་ཡག་གི་ཐ་ཤལ་གསུམ་པ་དང་བཞི་པ་གང་ཡང་ཡོད་མ་རེད། དེ། དྲན་པ་ཡར་དེ་འདྲས་བྱས་པ་ཡིན་ན་ནམ་ཞིག་གི་ཚེ་ན་དེ་རེད་བ། ང་ཚོ་གོམས་སོང་ན་དེ་རེད་དོ། རེད་བ། སོ་སོའི་བློ་སྦྱོང་བྱེད་དུས་སྐབས་ལ་སེམས་དེ་དམིགས་པའི་ཐོག་ལ་བསྡད་ཀྱི་མེད་ན་ཕྱི་རོལ་འགྲོ་དུས་སྐབས་ལ་ཕར་མ་གཏོང་བ་ཅིག་ཚུར་བཞག་ཡང་ཕར་འགྲོ་སོང་ན་ཕར་མ་གཏོང་བ་ཅིག་ཚུར་བཞག་དུས་སྐབས་ལ་བར་ཅིག་ལ་སེམས་པ་དེ་དེ་སྐོར་བརྟན་པོ་བསྡད་ཡག་གི་གོམས་གཤིས་ཅིག་འཇགས་ཅིག་ཡོད་རེད་བ། འོ་དེ་རེད་ད། ད་སེམས་དེ་དམིགས་པའི་ཐོག་ལ་བཞག་ནས་རྒྱུན་རིང་པོ་བསྡད་དུས་དེ་དྲན་པ་ཁོ་རང་ད་ག་རང་དམིགས་གཏད་ཀྱི་ཐོག་ལ་བཞག་ཁོ་རང་དྲན་པ་བརྟན་པོ་ཆགས་པའི་ཡན་ལག་རེད་བ། ཨོ་དེ་རེད། དེ་ཡིན་དུས་སྐབས་ལ་དེ་རེད། ད་ཤེས་བྱེད་ཡིན་ན་ཡང་དེ་རེད། ཤེས་བྱེད་ཟེར་ཡ་དེ་ཁོ་ག་སོང་ན་བྱ་ར་བྱེད་ཡ་གི་བསམ་བློ་དེ་ཤུགས་ཆེར་བཏང་དགོས། དེ་ལ་གོམས་པ་བྱེད་དགོས་རེད། བྱིང་རྒོད་འདྲ་པོ་བྱུང་སོང་ན་ལམ་སང་ངོས་འཛིན་པ་བྱེད་བཀག་ཡང་བསྐྱར་བྱིང་རྒོད་བྱུང་སོང་ན་ལམ་སང་ངོས་འཛིན་པ་བྱེད་བཀག་ཡང་བསྐྱར་མི་མཐུན་ཕྱོགས་པའི་སེམས་ཕྱི་རོལ་དུ་གཡེངས་སོང་ན་ལམ་སང་ངོས་འཛིན་པ་བྱེད་ནས་བཀག་དེ་འདྲའི་བྱེད་ཐུབ་པ་ཡིན་ན་དེ་ནི་ཤེས་བྱེད་དེ་ཡག་རུ་འགྲོ་གི་རེད། ད་དྲན་ཤེས་བྱེད་ཟེར་ཡ་དེ་གི་དྲན་པ་དང་ཤེས་བྱེད་དེ་རེད། ད་དེའི་ཐོག་ལ་ག་རེ་དགོས་རེད་ཟེར་ན། དེ་གཉིས་ཀྱི་སྒང་ལ་ག་རེ་དགོས་རེད་ཟེར་ན། བརྩོན་འགྲུས་དགོས་རེད། བརྩོན་འགྲུས་ངེས་པར་དུ་དགོས་རེད་བ། བརྩོན་འགྲུས་ཟེར་དུས་སྐབས་ལ་རྩོལ་སོགས་དགེ་ལ་སྤྲོ་བ་དགོས་ཟེར་དུས་ཙ་ནས། ང་ཚོ་འཇུག་སྒོ་བྱེད་དུས་ཙ་ནས་འཇུག་སྒོ་བྱེད་ཡ་ལ་སྤྲོ་བ་ཡོད་དགོས་རེད་བ། སྤྲོ་བ་གཅིག་ཡོད་དགོས་རེད། དེ་ལ་དགའ་བོ་ཡོང་དགོས་རེད། སྤྲོ་བ་གཅིག་ཡོད་དགོས་རེད། སྤྲོ་བའི་སྒང་ལ་ཡང་ཤུགས་རྒྱག་བྱེད་དགོས་རེད་བ། བརྩོན་འགྲུས་ཀྱི་ལས་ཀ་འདྲ་བོ་དེ་གཉིས་ཡོང་གི་འདུག་བ། གཅིག་ལ་ཁོ་དགེ་བའི་བྱ་བ་དེ་ལ་སྤྲོ་བ་ཡོད་པ་གཅིག་གཞན་པ་དེ་ལ་ད་དེའི་ཐོག་ལ་ཡོང་འཇུག་པའི་འབད་རྩོལ་བྱེད་ཡ་ཅིག་ཡོད་རེད་བ། དེ་གཉིས་ཀ་ཚོགས་དགོས་ཀྱི་འདུག་བ། དེ་འདྲའི་བྱེད་ཐུབ་པ་ཡིན་ན། མཐུན་རྐྱེན་དེ་རེད། ད་མཐུན་རྐྱེན་དེ་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ག་རེ་ཟེར་དགོས་རེད། སེམས་དམིགས་པའི་ཐོག་ལ་དེ་ནི་དེ་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་དྲན་པ་དང་ཤེས་བྱེད་ཟེར་ཡ་དེ་ང་ཚོ་ལས་དང་པོ་བའི་གནས་སྐབས་དེ་ལ་ཨ་ནི་དྲན་ཤེས་དེ་སྟོབས་ཆེན་པོ་ཡོད་མ་རེད། དེ་ནས་ཡོང་ཐུབ་ཀྱི་རེད་བ། ཡོང་ཡ་ཡོད་རེད་བ། འོ་ད་དེ་འདྲའི་གི་ཐོག་ལ་ཨ་ནི་དགོངས་པ་བཞེས་དགོས་གནད་འགག་དེ་གཅིག་རེད། གནད་འགག་གཅིག་དེ་རེད། དེ་ནས་ང་ཚོ་ད་དེའི་དྲན་ཤེས་སྐོར་དེ་ཆགས་སོང་ཨ། ད་སྒོམ་སྒྲུབ་བྱེད་དུས་ཙ་ནས་ད་ཡར་རྒྱས་ག་འདྲ་འགྲོ་གི་རེད་ཟེར་ཡ་དེ་རེད། ད་དེ་འདི་ནང་བསྡུས་བསྡུས་ཅིག་ཞུས་ན་ཡག་པོ་ཡོད་རེད་བསམ་གི་འདུག་ང་ཚོ་ག་རེ་ཟེར་དགོས་རེད། སེམས་དམིགས་གཏད་ཀྱི་ཐོག་ལ་བཞག་ནས་འཇུག་སྒོ་དེ་ཡར་རྒྱས་འགྲོ་འོང་དུས་སྐབས་ལ་ཡར་རྒྱས་འགྲོ་བའི་རིམ་པ་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། རིམ་པ་བཅུ་ཙམ་ཅིག་ཡོད་རེད། ད་རིམ་པ་གཅིག་དེ་ག་རེ་ཟེར་ན། རིམ་པ་དང་པོ་དེ་རེད་ད། ནང་ཉིད་ལ་སེམས་འཇུག་པ་ཟེར་དེ་གཅིག་རེད། རྒྱུན་དུ་འཇུག་པ། གླན་ཏེ་འཇུག་པ། ཉེ་བར་འཇུག་པ། དུ་བར་བྱེད་པ། ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ། རྩེ་གཅིག་པ། མཉམ་པར་འཇུག་པ། དགུ་འདུག་བ། དེ་ལ་སེམས་གནས་དགུ་ཟེར་དགོས་རེད། ད་བཅུ་པ་དེ་ལ་ག་རེ་ཟེར་ན་བཅུ་པའི་གནས་སྐབས་དེ་ལ་ཞི་གནས་ཐོབ་དགོས་རེད། དངོས་གཞི་གི་ཞི་གནས་ཐོབ་དགོས་རེད་ད། མངོན་ཤེས་ཁོ་རང་གཞི་ནས་ཐོབ་ཡོང་གི་རེད། དེ་བཅུ་པ་དེ་ཆགས་བསྡད་ཡོད་རེད། བཅུ་པ་དེ་ཆགས་བསྡད་ཡོད་རེད། ད་བཅུ་པ་ཆགས་དེ་འདི་འདྲའི་བསམ་བློ་བཏང་དགོས་རེད། དེ་ནི་དཔེ་སེམས་གནས་དགུ་པོ་དེ། ཁོ་རིམ་པ་འདྲ་བོ་དེ་སེམས་གནས་དང་པོ་ལས་གཉིས་པ་གནས་ཆ་ཡག་རུ་འགྲོ་གི་ཡོད་རེད། རྐྱེན་དེ་ཚོ་ཉུང་རུ་འགྲོ་གི་ཡོད་རེད། དེ་འདྲའི་ཅིག་ནི་རིམ་པ་དེ་འདྲའི་ཅིག་ནི་ཡང་འགྲོ་སྟངས་ཀྱི་བརྒྱུད་རིམ་འདྲ་བོ་དེ་ལ་ཨ་ནི་རྣམ་པ་ག་རེ་ཟེར་དགོས་རེད། དགུ་རེད། ཨ་ནི་མཐའ་མའི་གི་འབྲས་བུ་དེ་ལ་ཞི་གནས་ཅིག་ནི་རྣམ་པ་བཅུ་པ་དེ་རེད་བ། ད་དེའི་གནས་སྐབས་དེ་ལ་ང་རང་ཚོ་དང་པོ་འདི་རེད། དྲན་ཤེས་བཞིན་གཉིས་ཀྱི་ནང་ནས། དྲན་པའི་སྟོབས་ཅིག་ཡོད། དྲན་པའི་སྟོབས་དེ་ག་དུས་སྐྱེ་གི་རེད་ཟེར་ན། སེམས་གནས་གསུམ་པའི་གནས་སྐབས་དེ་ལ་དྲན་པའི་སྟོབས་སྐྱེ་གི་ཡོད་རེད། དྲན་པའི་སྟོབས་དེ་ཧ་ཅང་སྐྱེ་གི་རེད། དྲན་པའི་སྟོབས་སྐྱེས་ནས་དེ་གིས་རྒོད་པ་རངས་པའི་གི་གཉེན་པོ་བྱེད་གི་རེད། སེམས་གནས་ལྔ་པའི་གནས་སྐབས་དེ་ལ་དྲན་པའི་སྟོབས་རྫོགས་འགྲོ་གི་རེད། རྒོད་པ་རངས་པ་ལྡོག་འགྲོ་གི་རེད། ད་འདི་རེད་ད། སེམས་གནས་ལྔ་པའི་གནས་སྐབས་དེ་ལ་དུང་ནས་རྒོད་པ་རངས་པའི་གི་མི་མཐུན་ཕྱོགས་ཀྱི་བར་ཆད་བྱེད་ཐུབ་ཀྱི་མ་རེད། རྒོད་པ་རངས་པ་དེ་དང་ཨ་ནི་ང་ཚོ་ཏིང་ངེ་འཛིན་གཉིས་པོ་དེ་ཤུགས་ཆེ་ཆུང་འདྲ་པོ་བྱས་པ་ཡིན་ན་ཏིང་ངེ་འཛིན་ཤུགས་ཆེ་བ་ཆགས་ཚར་རེད། རྒོད་པའི་གི་ཁོ་ལ་དེ་བྱེད་མ་ཐུབ་པ་ཆགས་ཀྱི་རེད། ཨོ་དེ་རེད། སེམས་གནས་ལྔ་པའི་གནས་སྐབས་དེ་ལ་ག་རེ་ཡོད་རེད་ཟེར་ན་རྒོད་པ་རངས་པ་ཡོད་ཚུགས། ང་ཚོ་ཁ་སང་ཆེད་དུ་གྲུབ་པའི་ནང་ལ་ཞི་རྒོད་ཕྲ་རགས་སྐད་ཆ་བཤད་པ་ཡིན་པ། བྱས་ཙང་རྒོད་པ་རངས་པ་དེ་ག་དེ་དེ་ནས་ཚོགས་ཆེན་འགྲོ་གི་རེད། ད་སེམས་གནས་དྲུག་པའི་གནས་སྐབས་དེ་ལ་ག་རེ་ཡོད་རེད་པས་ཟེར་ན། སེམས་གནས་ལྔ་པའི་གནས་སྐབས་དེ་ལ་ག་རེ་ཡོད། སེམས་གནས་གསུམ་པའི་བཞི་པའི་གནས་སྐབས་དེ་ལ་དེ་རེད་ད། རྒོད་པ་རངས་པ་ལྡོག་འགྲོ་གི་རེད་ད། ད་སེམས་གནས་ལྔ་པའི་གནས་སྐབས་དེ་ལ་ག་རེ་ཡོད་རེད་ཟེར་ན། ཤེས་བཞིན་གྱི་སྟོབས་སྐྱེ་དགོས་རེད་བ། དྲན་པ་དང་ཤེས་བཞིན་གཉིས་ནི་ཤེས་བཞིན་གྱི་སྟོབས་དེ་སྐྱེ་གི་རེད། དེ་གི་ཞི་བ་རངས་པའི་གཉེན་པོ་བྱེད། སེམས་གནས་དྲུག་པའི་གནས་སྐབས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཤེས་བཞིན་གྱི་སྟོབས་རྫོགས་ནས་ཨ་ནི་དེ་ནས་ག་རེ་ཆགས་འགྲོ་གི་རེད་ཟེར་ན་དེ་ཡན་ཆད་དེ་ལ་ཞི་བ་རངས་པ་དེ་ལྡོག་འགྲོ་གི་རེད། ད་ཞི་བ་རངས་པའི་གཞན་དབང་དུ་བྱེད་མ་ཐུབ་པ་ཆགས་ཏིང་ངེ་འཛིན། འོ་དེ་རེད། ད་སེམས་གནས་བདུན་པའི་གནས་སྐབས་དེ་ལ་ག་རེ་ཡོད་རེད་ཟེར་ན། ད་གིན་ཞུས་པ་ཡིན་པ་མཐུན་རྐྱེན་ལ་དྲན་པ་ཤེས་བཞིན་བརྩོན་འགྲུས་སུ་ཡོད་པས་ན་བརྩོན་འགྲུས་ཀྱི་སྟོབས་དེ་སྐྱེ་གི་ཡོད་རེད། བརྩོན་འགྲུས་ཀྱི་སྟོབས་དེ་སྐྱེ་གི་ཡོད་དུས་སྐབས་ལ། ཞི་བ་དང་རྒོད་པ་ཕྲ་མོ་གཉིས་པོ་དེ་གི་གཉེན་པོ་བྱེད་གི་ར། ད་སེམས་གནས་བརྒྱད་པའི་གནས་སྐབས་དེ་ལ་བརྩོན་འགྲུས་ཀྱི་སྟོབས་རྫོགས་ནས། སེམས་གནས་བརྒྱད་པ་ཐོབ་དུས། ད་ཞི་བ་ཕྲ་མོ་དང་རྒོད་པ་ཕྲ་མོ་གཉིས་པོ་དེ་གི་ཏིང་ངེ་འཛིན་གྱི་རྐྱེན་ཡང་བཟོ་མ་ཐུབ་པ་ཆགས་ཀྱི་རེད་ད། དེ་ཡིན་དུས་དེ་འདྲའི་བསམ་བློ་བཏང་ན་ང་ཚོ་འདི་བསམ་བློ་བཏང་དུས་ཞི་རྒོད་ཕྲ་རགས་བཞི་པོ་དེ་ག་ག་དུས་མེད་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། རྒོད་པ་རགས་པ་དེ་ག་ནས་མེད་འགྲོ་གི་འདུག་སེམས་གནས་བཞི་པའི་གནས་སྐབས་ལ་མེད་འགྲོ་གི་འདུག་ཨ། ཞི་བ་རགས་པ་དེ་ག་ནས་མེད་འགྲོ་གི་འདུག་སེམས་གནས་དྲུག་པའི་གནས་སྐབས་ལ་མེད་འགྲོ་གི་འདུག་ཨ། ཞི་བ་དང་རྒོད་པ་ཕྲ་མོ་གཉིས་པོ་དེ་ག་ནས་མེད་འགྲོ་གི་འདུག་སེམས་གནས་བརྒྱད་པའི་གནས་སྐབས་ལ་མེད་འགྲོ་གི་འདུག་ཨ། ད་དེ་རིང་ང་ཚོ་སྐད་ཆ་བཤད་ཡག་གི་དྲན་པ་དང་ཤེས་བཞིན་དང་བརྩོན་འགྲུས་ཟེར་དུས་སྐབས་ལ་ཁོང་ཚོ་གི་སྟོབས་ཆེན་པོ་ག་དུས་ཆགས་ཀྱི་རེད། སྟོབས་ག་དུས་རྫོགས་ཀྱི་ཡོད་རེད་ཟེར་དུས་སྐབས་ལ། སེམས་གནས་གསུམ་པའི་གནས་སྐབས་ལ་དྲན་པའི་སྟོབས་སྐྱེས། སེམས་གནས་ལྔ་པའི་གནས་སྐབས་ལ་དྲན་པའི་སྟོབས་རྫོགས་འགྲོ་གི་འདུག་ཨ། སེམས་གནས་དྲུག་པའི་གནས་སྐབས་དེ་ལ་བརྩོན་འགྲུས་ཀྱི་སྟོབས་སྐྱེས། མ་རེད། སེམས་གནས་ལྔ་པའི་གནས་སྐབས་དེ་ལ་བརྩོན་འགྲུས་ཀྱི་སྟོབས་སྐྱེས། སེམས་གནས་དྲུག་པའི་གནས་སྐབས་དེ་ལ་བརྩོན་འགྲུས་ཀྱི་སྟོབས། མ་རེད། སེམས་གནས་འདི་རེད་ད། སེམས་གནས་ལྔ་པའི་གནས་སྐབས་དེ་ལ་དཔེ་ཤེས་བཞིན་གྱི་སྟོབས་སྐྱེས། སེམས་གནས་དྲུག་པའི་གནས་སྐབས་དེ་ལ་ཤེས་བཞིན་གྱི་སྟོབས་རྫོགས། སེམས་གནས་ཨ་ནི་བདུན་པའི་གནས་སྐབས་དེ་ལ་ག་སོགས་བརྩོན་འགྲུས་ཀྱི་སྟོབས་སྐྱེས། སེམས་གནས་བརྒྱད་པའི་གནས་སྐབས་དེ་ལ་བརྩོན་འགྲུས་ཀྱི་སྟོབས་རྫོགས་འགྲོ་གི་འདུག་འོ་དེ་འདྲ་བྱེད་དུས་སྐབས་ལ་མཐུན་ཕྱོགས་ཀྱི་སྒྲིབ་ཕྱོགས་ཀྱི་ང་ཚོ་ཅིག་བརྩོན་འགྲུས། དྲན་པ་ཤེས་བཞིན་གྱི་དེ་ནི་སྟོབས་ག་དུས་ཡང་ཤུགས་ཆེན་པོ་ཆགས་ཀྱི་རེད། སྟོབས་ག་དུས་རྫོགས་ཀྱི་རེད། མཐུན་ཕྱོགས་ཀྱི་ཆོས་གསུམ་པོ་དེ་ག་དུས་སྟོབས་སྐྱེ་རེད། ག་དུས་སྟོབས་རྫོགས་ཀྱི་རེད། དགག་ཕྱོགས་ནི་ཨ་ནི་མི་མཐུན་ཕྱོགས་ཀྱི་ཨ་ནི་ང་ཚོ་ཞི་བ་དང་རྒོད་པ་ཕྲ་རགས་བཞི་པོ་དེ་ག་ག་ནས་ག་ནས་ལྡོག་གི་རེད་ཟེར་སྐད་ཆ་བྱེད་ཡོད་རེད་བ། འོ་ད་དེ་སྐོར་དེ། ཇི་ལྟར་དེ་ཚོ་ད་ང་ཚོ་ག་རེ་ཟེར་དགོས་རེད། དྲན་པ་ཉེར་བཞག་དང་ཞི་གནས་ལ་དཔེ་ཆེད་མངགས་དགོས་ངེས་ཅིག་ཡིན་ན་དེ་ཚོ་ཤེས་དགོས་རེད། ད་ང་ཚོ་ཅིག་ལས་དང་པོ་བའི་གང་ཟག་ཡོད། ངེས་པར་དུ་ཨ་ནི་སོ་སོ་གི་སེམས་རྩེ་གཅིག་མའི་འཇུག་སྒོ་བྱེད་པ་ལ་དེ་གའི་དེ་ཞེ་ཅིག་ཁྲག་ཤེས་མ་ཐུབ་ན་འགྲིག་གི་རེད། བྱས་ཙང་དེ་ང་ཚོ་ཆེད་མངགས་ཕ་གི་འཇུག་སྒོམ་གྱི་ཐོག་ལ་སློབ་སྦྱོང་བྱེད་མཁན་དང་། འཇུག་སྒོམ་གྱི་ཐོག་ལ་སློབ་སྦྱོང་བྱེད་མཁན། ཞི་གནས་སྒོམ་པ་ལ་དཔེ་བརྩོན་འགྲུས་བྱེད་མཁན། དཔེ་ག་སོགས་རེད། ཁོ་ཉི་མ་གཅིག་ལ་ལས་ཀ་དེ་དཔེ་སྒོམ་རྒྱག་ཡ་མ་གཏོགས་ལས་ཀ་མེད་མཁན་དེ་འདྲ་ཡིན་ན་ངས་ལ་དེ་གའི་དེ་མཁྱེན་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཞེ་པོ་ཆགས་ཀྱི་རེད། དཔེ་དག་པོ་ཆགས་ཀྱི་རེད། འོ་ད་དེ་ཞུ་ཡ་གཅིག་རེད། དེ་ནི་ད་གོང་དུ་བཤད་པའི་རེད། ད་གོང་དུ་བཤད་པའི་དེ་ནི་དཔེ་ཁོར་ཡུག་གི་ཆ་ནས་ཡིན་ན་འདྲ། སོ་སོའི་ལུས་ལ་ཚང་དགོས་ཡ་གི་ཆ་རྐྱེན་གྱི་ཆ་ནས་ཡིན་ན་འདྲ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ལུས་ཀྱི་སྤྱོད་ལམ་གྱི་ཆ་ནས་ཡིན་ན་འདྲ། དེ་གས་དེ་དཔེ་ཚང་བའི་ཐོག་ནས་ད་དམིགས་པ་ལ་དཔེ་སྒོམ་རྒྱག་ཡ་དེ་དཔེ་ཉིན་རེ་བཞིན་དུ་སྒོམ་རྒྱག་དེ་འདྲ་ཡག་པོ་བྱས་པ་ཡིན་ན། གཞུང་ལུགས་ནས་བཤད་པའི་ཆ་རྐྱེན་དེ་གས་དེ་ཚང་སོང་བ་ཡིན་ན། ཟླ་བ་དྲུག་གི་ནང་ལ་ཞི་གནས་འགྲུབ་ཐུབ་ཟེར་གི་འདུག་ངེད་ཀྱི་སྐྱེས་བུ་དམ་པ་དེ་ཚོ་གིས་ཟླ་བ་དྲུག་གི་ནང་ལ་ནི་ཞི་གནས་འགྲུབ་ཀྱི་རེད། རྦད་དེ་མཐར་ཐུག་པའི་ཞི་གནས་ཁོ་རང་ཟླ་བ་དྲུག་གི་ནང་ལ་འགྲུབ་ཐུབ་ཀྱི་རེད། འོ་དེ་འདྲས་གསུང་གི་ཡོད་རེད། དེ་འདྲས་ཡིན་དུས་སྐབས་ལ་ཁོ་ནི་འདི་སྐབས་འགའ་རེ་ལ་ཁོ་དཀའ་ལས་ཡོད་མཁན་འདྲ་བོ་ཅིག་རེད་དེ་ཡོད། མཚམས་མཚམས་ལ་ད་ག་ཟེ་དཀའ་ལས་ཡོད་མཁན་ཅིག་ཡིན་ས་མ་རེད། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ཙང་ནི་ད་ང་ཚོ་དེ་རིང་གི་སྐད་ཆ་བཤད་ཡ་དེ་གཙོ་བོ་དེ་ག་རེ་བཤད་བསྡད་ཡོད་རེད་ཟེར་ན། ཨ་ནི་དྲན་པ་ཉེར་བཞག་དང་སེམས་རྩེ་གཅིག་པའི་འཇུག་སྒོ་དེ་གི་ཨ་ནི་མཐུན་རྐྱེན་ཚང་དགོས་ཡ་གི་དེ་ནི་མཐུན་རྐྱེན་ཨ་ནི་དྲན་པ་དང་ཤེས་བཞིན་དང་ཨ་ནི་བརྩོན་འགྲུས་ཟེར་ཡ་ཚོ་ག་རེ་རེད། དེ་ཚོ་ཨ་ནི་གང་འདྲ་སེ་ཨ་ནི་བེད་སྤྱོད་གཏང་དགོས་རེད། དེ་ཚོ་ཡང་སྟོབས་ཆེན་པོ་གང་འདྲ་བཟོ་དགོས་རེད། དེ་ཚོ་ལ་གོམས་པ་གང་འདྲ་བྱེད་དགོས་རེད། དེ་དང་ལྷན་ཅིག་དེ་ད་དྲན་ཤེས་བཞིན་དང་འབྲེལ་བ་ཡོད་པའི་ཐོག་ནས་འཇུག་སྒོ་བྱེད་དུས་ཙ་ནས་སྔོན་འགྲོ་གི་ཀུན་སློང་གཅིག་དང་། སྒོམ་རྒྱག་ཚར་བའི་རྗེས་ལ་ཨ་ནི་པའི་མཇུག་ལ་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཅིག་ཕྱག་འཚལ་ཡག་དང་མཆོད་པ་འབུལ་ཡག་དང་སོ་སོའི་གི་སྡིག་པ་བཤགས་པ་ལ་སོགས་པ་དེ་འདྲའི་མཇུག་གི་དགེ་བ་འདྲ་བོ་དེ་འདྲ་གང་ཅི་བྱེད་དགོས་རེད་བ། ད་དེ་གས་དེ་ཅིག་ཤེས་ཐུབ་པ་ཡིན་ན་ཨ་ནི་ག་རེ་ཡོད་རེད་པས་ཟེར་ན། དེ་ཆགས་ཀྱི་ཡོད་རེད། ག་རེ་ཟེར་དགོས་རེད། ང་ཚོ་ཅིག་སྦྱོར་དངོས་མཇུག་གསུམ་ཆ་ཚང་བ་འདྲ་བོ་ཆགས་ཀྱི་ཡོད་རེད་བ། དེ་འདྲའི་ཆགས་པ་ཡིན་ན་ཨ་ནི་ཁོ་ཉིན་རེ་བཞིན་དུ་དེ་འདྲའི་གོམས་པ་ཡིན་ན་ཨ་ནི་དེའི་ཐོག་ནས་སོ་སོའི་སེམས་པ་དེ་ཡང་མར་སེམས་ཞི་བར་གནས་ཐུབ་ཡག་གི་ཁྱད་པར་ཆེན་པོ་ཡོད་ས་རེད། དེ་འདྲ་ཡིན་ཙང་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་དེ་ནི་པའི་སེམས་དུལ་བ་ནི་ལེགས་པ་སྟེ། སེམས་དུལ་བ་ནི་བདེ་བ་འབྲས་གསུངས་པ་རེད་བ། དེ་འདྲ་ཡིན་ཙང་སེམས་དུལ་བ་ནི་ལེགས་པ་སྟེ། སེམས་དུལ་བ་ནི་བདེ་བ་འབྲས་ཟེར་དུས་སྐབས་ལ་སེམས་འདུལ་ཡག་གི་རིམ་པ་དང་པོ་དེ་འདི་ནས་འགོ་ཚུགས་ཀྱི་ཡོད་རེད། ད་སྤྱིར་བཏང་སེམས་འདུལ་སྟངས་དེ་ལ་ཕྲ་རགས་མང་པོ་བཤད་ཡ་ཡོད་རེད། རྗེས་མ་ང་ཚོ་གཞུང་ལུགས་ནས་བཤད་པའི་ཅིག་ཉོན་མོངས་པའི་སྒྲིབ་པ་དང་ཤེས་སྒྲིབ་པ་དེ་ཚོ་སྤངས་ཏེ་སེམས་འདུལ་གྱི་ཡོད་རེད། དེ་ནས་ཡང་སེམས་འདུལ་ཡག་གི་རིམ་པ་དང་པོ་འགོ་བཙུགས་ས་འདྲ་བོ་དེ་འདི་ནས་བཙུགས་དགོས་རེད་བ། དེ་འདྲ་ཡིན་ཙང་སོ་སོའི་གི་སེམས་པ་དེ་པའི་འཇུག་སྒོམ་གྱི་ཐོག་ནས་པའི་སེམས་ལྷིང་འཇགས་དང་སེམས་ཞི་བ་ལ་བཟོ་ཐུབ་པ་ཡིན་ན། ཨ་ནི་ལུས་ངག་གི་ཀུན་སྤྱོད་དེ་ཁོ་ཞི་བ་ཡོང་ཡོང་པ་རེད། ག་ཟེར་ན་ལུས་ངག་གི་ཀུན་སྤྱོད་དེ་སེམས་དང་འབྲེལ་བསྡད་དེ། རེད་བ། སེམས་ཞི་བ་བཟོ་ཐུབ་པ་ཡིན་ན་ལུས་ངག་གི་ཀུན་སྤྱོད་དེ་ཞི་བ་གནས་གནས་པ་ཡིན་དུས་སྐབས་ལ་ཨ་ནི་པའི་ལུས་ངག་ཡིད་གསུམ་གྱི་སྒོ་གསུམ་གྱི་སྤྱོད་པ་ཡོངས་རྫོགས་པའི་ཞི་ཞིང་དུལ་བ་ཆགས་འགྲོ་ཡ། སེམས་ལྷོད་པོ་ཆགས་འགྲོ་ཡ། ག་དུས་ཡིན་ན་སེམས་པ་འཁྲུག་མི་ཐུབ་ཀྱི་ཆགས་འགྲོ་ཡ། ང་ཚོ་མི་མང་པོ་ཅིག་པའི་རྐྱེན་འདྲ་པོ་ཅིག་ཕྲ་མོ་ཅིག་འཕྲད་པ་ཡིན་ན་ཡང་སེམས་པ་ལང་ཚོ་འཁྲུག་བྱས། དེ་འདྲའི་ཆགས་འགྲོ་ཡ། དེ་གས་དེ་འཇུག་སྒོ་བྱས་པ་ཡིན་ན་དེ་གི་པའི་སེམས་པ་འཁྲུག་མི་ཐུབ་ཀྱི་ཆགས་འགྲོ་ཡ། ད་གིན་ཞུས་པ་ནང་བཞིན་བཞག་ན་ཡོད་མེད་རི་ཡོང་པོ་ཞིག་སེམས་བརྟན་པོ་ཞིག་ཆགས་ཐུབ་ཡ། ཚེ་འདི་ལ་ཡིན་ན་ཡང་དེ་འདྲའི་གི་ཁྱད་པར་ཆེན་པོ་ཡོད་རེད། འོ་ད་དེ་གས་དེ་ཡིན། དེ་འདྲ་ཡིན་ཙང་དེ་རིང་ང་ཚོ་ད་འཇུག་སྒོ་བྱེད་པའི་གནས་སྐབས་ཀྱི་མཐུན་རྐྱེན་དྲན་ཤེས་བསྟེན་ཚུལ་དང་། འཇུག་སྒོ་བྱེད་དུས་ཙ་ནས་ཨ་ནི་ཅིག་ཀུན་སློང་བཅོས་སྟངས་འདྲ་བོ་དང་། མཇུག་གི་ང་ཚོ་ཅིག་སྡིག་པ་དགེ་སྒྲུབ་བྱེད་སྟངས་འདྲ་བོ་དེ་འདྲའི་གཉིས་འདི་ཞིག་ད་གོ་བདེ་བོ་ཅིག་ང་ཚོ་ལས་དང་པོ་བའི་གང་ཟག་ཅིག་གཞུང་ལུགས་ལ་རྒྱུས་མངའ་མེད་མཁན་དེ་ཚོ་ལ་པའི་ཁ་ཡོད་ལག་ཡོད་ཀྱི་ཉིན་རེའི་འཚོ་བའི་ནང་ལ་བེད་སྤྱོད་བཏང་ཡ། ད་དེ་འདྲའི་གི་སྐོར་ཅིག་སྙིང་བསྡུས་ཅིག་ཞུས་པ་ཡིན་ཟེར་བ། ད་དེ་རིང་ང་ཚོ་ག་སོ་རེད། ཐུན་བདུན་པ་དེ་ཨ་ནི་དེ་འདྲའི་ཅིག་ལ་ཨ་ནི་མཚམས་བཞག་གི་ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་གསུམ་སྙེད་སུ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག། ཐུགས་རྗེ་ཆེ།